ད་ལྟ་བཙན་བྱོལ་སྤྱི་ཡོངས་ཀྱི་ནང་ལོགས་ལ་དེ་སྔ་གི་ནད་རླབས་དང་པོ་དང་གཉིས་པ་ནང་བཞིན་གྱི་ཞེ་པོ་ཅིག་གི་ཛ་དྲག་པོ་དང་ཅིག་ཡང་ཨོག་སི་ཇན་དང་ཀོན་སེན་ཊྲེ་ཊར་དང་སྨན་བཅོས་ཤུགས་ཆེན་པོ་བྱེད་དགོས་ཡ་གི་དེ་འདྲའི་གི་གནས་སྟངས་ཡང་ཡོང་གི་མི་འདུག་བྱས་ཙང་གནས་སྟངས་དེ་འདྲའི་ཅིག་གི་སྒང་ལ་ད་བཙན་བྱོལ་གྱི་ད་ལྟ་རྒྱ་གར་ནང་དང་བལ་ཡུལ་ནང་གི་གནས་སྟངས་དེ་འདྲའི་སྒང་བསྡད་དེ་ཡོད་ཞེས་བརྗོད་བྱུང་། ཁོང་གིས་མུ་མཐུད་གསུང་ཡ་ལ་ནད་པ་མང་སའི་ས་གནས་ཁག་ནི་རྡ་རམ་ས་ལ་དང་ཧུན་སུར། ཀོ་ལེ་གྷལ་དང་སྦེལ་ཀོབ་བཅས་ཡིན་ཞིང་། དེ་བཞིན་གྱི་ས་གནས་ཁག་20་རྩ་གྲངས་ཀྱི་ནང་ནད་པ་གཅིག་ནས་ལྔ་ཙམ་ཡོད་པའི་འགྲེལ་བརྗོད་གནང་གི་འདུག་ལ། ནད་པ་དེ་དག་ཛ་དྲག་ཆེ་བ་གང་ཡང་མེད་ན་ཡང་། སྤྱི་ཡོངས་ནད་རྟགས་མགོ་བོ་དང་སྐེད་པ་ན་བ་དང་། མིག་ཆུ་ཐོན་པ་དང་མིད་པ་ཚ་ཤ་རྒྱག་པ་སོགས་ཀྱི་ནད་རྟགས་ཐོན་བཞིན་པའི་འགྲེལ་བརྗོད་གནང་བྱུང་། འདིའི་ནང་ལོགས་ལ་དཔེར་ན་ང་རང་འདྲ་བོ་བྱས་ན་འདིའི་ནང་ལོགས་ལ་ཡ་པོ་སི་ཊིབ་བྱས་བྱས་ནས་སྣེ་ལེན་ཁང་ལ་བསྡད་དགོས་ངེས་གྲངས་ཅིག་ཡིན། བྱས་ཙང་ད་ཚང་མའི་གི་གནས་སྟངས་ལྟ་ཡོང་དུས་ག་ལ་གནས་སྟངས་ཚང་མ་འདྲ་བོ་འདྲ་བོ་ཅིག་མགོ་ན་ཡ་བཟོ་འདྲ་བོ་དང་སྐེད་པ་ན་ཡ་བཟོ་འདྲ་བོ་དང་ཨ་ནི་མིག་ཆུ་ཐོན་ཡ་བཟོ་འདྲ་བོ་དང་། དེ་འདྲའི་གི་དེ་མང་ཆེ་ཅིག་ལ་ཡང་མིད་པ་ཚ་ཡ་དེ་འདྲའི་གི་གནས་སྟངས་ཅིག་འོག་ལ་བསྡད། ཡང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་ཟླ་བ་འདིའི་ནང་ཏོག་དབྱིབས་ནད་པའི་གྲངས་འབོར་ཇེ་མང་དུ་ཕྱིན་པའི་རྒྱུ་མཚན་གཙོ་བོ་དེ་ནི། གཞིས་ཆགས་ཁག་གི་ནང་ཕྱི་ནས་བོད་མི་ཕེབས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་རེད་འདུག་ད་ལྟ་འདི་ལ་ན་ད་ང་ཚོ་གཞིས་ཆགས་ལ་སྦེལ་ཀོབ་ཆ་བཞག་པ་ན་ལུགས་བསམ་གཉིས་ཀྱི་ད་ནད་པ་གྲངས་འབོར་དེ་མི་87་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་ཆ་ཚང་ཞིག་ད་ཧོམ་ཨའི་སོ་ལེ་ཤན་རང་རེད། ད་ལྟ་སྨན་ཁང་ནང་ཉལ་དགོས་ཡ་ད་སྲོག་ལ་ཉེན་ཁ་ཡོད་རྒྱུ་དེ་འདྲ་ཅིག་མེད། ཆ་ཚང་ད་ནང་སོ་སོ་རང་ཁྱིམ་རང་ལ་བཟོ་ག་བསྡད་བྱས་སྨན་བཅོས་བྱེད་དེ་སྨན་བཅོས་བྱེད་ད་བྱེད་བཞིན་པ་རེད། ཨ་ནི་ན་ཚ་དེ་ཁྱབ་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ཕྱི་ཁ་ནས་ཕེབས་མཁན་དེ་འདྲ་རེད་ཤག་ར། མང་ཆེ་ད་ཕྱི་ལོགས་ཁ་ནས་སླེབས་རྒྱུ་རེད། རེ་གཉིས་ནང་ལོགས་ཕར་ཚུར་ད་ག་རེ་མ་གི་ནང་མི་གཅིག་ནང་དེ་བྱེད་ཙམ་པ་འདི་རེད་ཀྱི་རྒྱུ་དེ་ཚོ་གཞན་ཤུགས་ཆེ་ཕྱི་ལོགས་རང་ནས་སླེབས་རྒྱུ་རེད་ཤག་ཨ་ནི་སྲོག་ལ་ཉེན་ཁ་དེ་འདྲ་ད་ལྟ་མི་འདུག་ལབ་ཞུ་ཡ་ཡིན། དེ་མཚུངས་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཁོངས་ཀྱི་ནང་ད་ལྟའི་ཆར་བོད་མིའི་ཏོག་དབྱིབས་ནད་པ་52་ཡོད་ན་ཡང་། ནད་གཞི་དེ་འགོས་སླ་པོ་ཡོད་དུས་ད་ལྟ་ན་ཚ་ཡོད་སའི་གྲྭ་ཚང་གཅིག་གི་ནང་བརྟག་དཔྱད་བྱེད་བཞིན་ཡོད་དུས་ནད་པའི་གྲངས་འབོར་འཕར་སྲིད་པ་ཞིག་ཡིན་པ། ས་གནས་འཕྲོད་བསྟེན་སྨན་ཁང་འགན་འཛིན་མིག་དམར་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཡང་རྒྱ་གར་ལྷོ་ཕྱོགས་གཞིས་ཁོངས་ནས་བོད་མིའི་གཞིས་ཆགས་ཆུང་ཤོས་ཧུན་སུར་རབ་རྒྱས་གླིང་ཡིན་པ་དང་། གཞིས་ཆགས་དེའི་ནང་ད་ལྟའི་ཆར་བོད་མིའི་ཏོག་དབྱིབས་ནད་པ་88་ཡོད་པ། ས་གནས་འཕྲོད་བསྟེན་སྨན་ཁང་འགན་འཛིན་བསོད་ནམས་གཡུལ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་གི་ནད་ཡམས་ཀྱི་གྲངས་འབོར་དེ་ཧུན་སུར་རབ་རྒྱས་གླིང་ན་88་ཅིག་ད་རིང་བར་དུ་ད་88་ཅིག་ལོན་ཤག་ད་ནད་ཡམས་དེའི་ནད་ཡམས་དེ་དང་དེ་སྔོན་ནད་ཡམས་ནད་རླབས་གཉིས་པའི་གི་དེ་རང་གཉིས་བར་དུ་ལ་ད་ཛ་དྲག་ལོས་འགྲོ་ཟེར་ན། འདི་དེ་སྤྱིར་བཏང་གི་ན་ཚ་འདི་ཡ་ང་འགྲོ་ཅིག་ཆམ་ཉེན་འདྲ་བོ་ཅིག་ནད་རྟགས་དེ་མ་གཞི་སྤྱིར་བཏང་གི་དབུགས་མ་འདང་ཡ་དང་། སྨན་ཁང་གཞན་ལ་བསྟེན་གཏུགས་བྱེད་དགོས་ཡ་དང་ཅིག་དབུགས་བཏང་མ་ཐུབ་པའི་དཀའ་ངལ་དང་དེ་འདྲས་དཔེ་ཉུང་ཉུང་ཤག་དེ་འདྲ་དུས་ན་ཚ་འདི་སྔོན་མ་དང་བརྩིས་ན་ད་ག་ལོར་ཡ་ང་འགྲོ་ཅིག་དེ་འདྲ་ཅིག་མཐོང་གི་འདུག་ར་ད། དེ་མིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་ད་ལྟའི་ཆར་བོད་མིའི་ཏོག་དབྱིབས་ནད་པའི་གྲངས་44་ཡོད་པ་རེད་འདུག་ལ། སྤྱི་ཡོངས་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ད་བར་བོད་མིའི་ཏོག་དབྱིབས་ནད་པའི་གྲངས་8098་བྱུང་ཡོད་པའི་ཁྲོད། དྲག་སྐྱེད་བྱུང་བ་7365་དང་། འདས་གྲོངས་ཕྱིན་པ་162་དང་ད་ལྟ་ནད་མནར་གྱིས་གསོ་བཅོས་གནང་བཞིན་པ་571་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།